གཏམ་རྒྱུད་ཀྱི་ལམ་ནས་མེས་པོའི་ཞབས་རྗེས་འཚོལ་བ། ལེའུ་གཉིས་པ། ཇོ་བོ་རྗེ་བོད་དུ་གདན་དྲངས་པ། གུང་ཐང་ཚུལ་ཁྲིམས་དགེ་བས་ལྷ་བཙུན་པའི་བཀའ་ལྟར། དཀའ་སྤྱད་སྣ་ཚོགས་ཀྱིས་ཇོ་བོ་རྗེ་བོད་དུ་གདན་དྲངས་ཏེ་བལ་ཡུལ་དུ་ཕེབས་པ་ན། སྐབས་དེར་ལྷ་བཙུན་པས་བོད་ནས་ཕེབས་བསུ་ལ་མངགས་པ་རྣམས་བལ་བོད་ས་མཚམས་སུ་འབྱོར་ཏེ། ཇོ་བོ་རྗེ་ལ་ཕེབས་བསུ་དང་པོ་ཞུས་པས། ཇོ་བོ་རྗེ་ཨ་ཏི་ཤ་ཐུགས་དགྱེས་ཚོར་ཆེན་པོ་བྱུང་བ་རེད། ལྷ་བཙུན་པས་མངགས་པའི་ཕེབས་བསུ་གཉིས་པ། བློན་པོ་ཆེན་པོ་ལྷའི་དབང་ཕྱུག་དང་ལྷའི་བློ་གྲོས། ལྷའི་ཤེས་རབ། ལྷའི་སྲིད་འཛིན་སོགས་རྟ་པ་300་ལྷག་གིས་དར་དུང་དང་བ་དན་སོགས་མཆོད་རྫས་སྣ་ཚོགས་འཕྱར། པི་ཝང་དང་གླིང་བུ་སོགས་ཀྱི་སྒྲ་སྙན་འཁྲོལ་བཞིན། ཇོ་བོ་འཁོར་དང་བཅས་པར་ཆིབས་བསུ་ཞུས་པ་རེད། བོད་ཀྱི་བློན་པོ་རྣམས་ཀྱིས། ཁྱེད་རྒྱ་གར་ཡུལ་ནས་བྱོན་པའི་མཁས་གྲུབ་པཎྜི་ཏ། ཡིད་བསམ་པ་བཞིན་དུ་འགྲུབ་པའི་ནོར་བུ་རིན་ཆེན་བཞིན། བོད་གསོལ་བ་འདེབས་པའི་རྟེན་དུ་བྱོན་པ་བཀའ་དྲིན་ཆེ། ཞེས་སོགས་ཀྱི་གླུ་དབྱངས་ཕུལ་བ་ན། ཨ་ཏི་ཤ་ཆིབས་པའི་གོང་ནས་ཞལ་འཛུམ་པ་དང་བཅས། ཤིན་ཏུ་བཀྲ་ཤིས་པ་དང་རྟེན་འབྲེལ་བཟང་པོ་བྱུང་། འདི་ལྟར་རྒྱན་དཀར་བ། གོས་དཀར་བ། ཚིག་ཐམས་ཅད་དམ་པའི་ཆོས་སུ་བྱུང་བ་ལ་བལྟས་ན། ལྷ་བཙུན་པ་ནི་ལྷའི་དབང་པོ་བརྒྱ་བྱིན་དང་འདྲ་བ་ཞིག་ཡིན་ངེས། ཞེས་གསུངས་ཏེ་ཐུགས་དགྱེས་ཚོར་ཆེན་པོ་མཛད་པ་རེད། སྐབས་དེར་ལྷ་བཙུན་པས་ཡང་། གླིང་གསེར་གྱི་ལྷ་ཁང་དང་རྒྱལ་པོའི་ཕོ་བྲང་དུ་ཇོ་བོར་ཕེབས་བསུའི་གྲ་སྒྲིག་གི་བཀོད་འདོམས་མཛད་ཅིང་། ཕྱོགས་ཀུན་ཏུ་ཕོ་ཉ་བཏང་སྟེ། ཇོ་བོ་བོད་དུ་དངོས་སུ་ཕེབས་བཞིན་པའི་གནས་ཚུལ་དྲིལ་བསྒྲགས་པ་ན། སྐྱེ་བོ་ཕལ་མོ་ཆེ་དད་པས་འདུས་པ་རེད། སྐབས་དེར་ལ་ལ་ཞིག་གིས། ལྷ་བཙུན་པ་ཁུ་དབོན་གྱིས་མི་ནོར་དེ་ཙམ་བཏང་བའི་པཎྜི་ཏ་དེ་ཡ་མཚན་པ་ཅི་འདྲ་ཞིག་ཡིན། དེ་རིང་དངོས་སུ་མཐོང་ངེས་པས་ལྟའོ། ཟེར་ནས་ལྟད་མོའི་ཆེད་དུ་འདུས་པའི་མི་ཚོགས་ཀྱང་མང་པོ་ཡོད་པ་རེད། དེ་དུས་བལ་པོ་ཧ་སུ་བྱ་བ་མཁས་པ་ཕྲག་དོག་ཅན་ཞིག་ཡོད་པ་དེས་བལ་པོའི་རྒྱལ་པོ་དང་བོད་ཀྱི་ལྷ་བཙུན་པས་ཇོ་བོ་ཨ་ཏི་ཤ་ལ་བརྩི་མཐོང་ཆེན་པོ་ཞུས་པ་ཕྲག་དོག་གིས་མ་བཟོད་པར། མངའ་རིས་སུ་རྣལ་འབྱོར་པ་འཁྱམ་པོ་ཞིག་ཆེད་དུ་བཏང་སྟེ། ཨ་ཏི་ཤའི་དོན་དུ་ལྷ་བཙུན་པས་མི་ནོར་དེ་ཙམ་བཏང་བ་ལས་བལ་པོ་ཧ་སུ་བོད་དུ་གདན་དྲངས་ན། དེ་ལས་ཀྱང་མི་ནོར་ཆོལ་གསུམ་འཛོམས་པ་ཞིག་ཡོང་བ་ཡོད། ཅེས་གྲགས་སུ་བཅུག་པ་ལ་བརྟེན་ནས། བོད་ཀྱི་མང་ཚོགས་དཀྱུས་མ་ཙམ་དུ་མ་ཟད་མཁས་པ་དང་ལོ་ཙཱ་བའི་ཁྲོད་དུ་ཡང་ལྷ་བཙུན་པས་ཇོ་བོ་བོད་དུ་གདན་དྲངས་པ་ལ་མཐོང་ཚུལ་སྣ་ཚོགས་ཤིག་ཡོང་གི་ཡོད་པ་རེད། འོན་ཀྱང་ཇོ་བོ་དངོས་སུ་ཞལ་མཇལ་བ་ན། མཐོང་ན་མི་མཐུན་པ་མེད་ཅིང་ལྟ་བས་ཆོག་མི་ཤེས་པ། བྱིན་རླབས་ཀྱི་གཟི་འོད་འཕྲོ་བ་ཞིག་ཡིན་པས། སྐྱེ་བོ་མཆོག་དམན་ཀུན་གྱིས་མགྲིན་དབྱངས་གཅིག་གིས། སྐྱབས་སུ་མཆིའོ། ད་ནི་འཇིག་རྟེན་གྱི་མགོན་པོ་བོད་དུ་བྱོན་ནོ། བདག་ཅག་བོད་ཀྱི་སེམས་ཅན་རྣམས་ལ་ཐུགས་རྗེས་གཟིགས་ཤིག། ཅེས་པའི་སྒྲས་ཡུལ་ལུང་ཁྱབ་པ་ལྟ་བུ་བྱུང་བ་རེད། དེ་ནས་ལྷ་བཙུན་བྱང་ཆུབ་འོད་རང་ཉིད་ཇོ་བོའི་ཕེབས་བསུ་ལ་བཅར། ཇོ་བོ་དང་མཇལ་མ་ཐག་ཆིབས་པའི་གོང་ནས་བབས་ཏེ། བདག་ཅག་བོད་ཀྱི་སྐྱེ་བོ་ཕལ་ཆེར་ནི། བླ་མ་དང་བྲལ་རང་དགར་སྨྲ་བས་ཏེ། ཀླ་ཀློའི་སྤྱོད་པ་མ་རུངས་སྤྱོད་པ་རྣམས། ཨ་ཏི་ཤ་ཡིས་བཟོད་པ་མཛད་དུ་གསོལ། ཞེས་བཟོད་གསོལ་ཞུས་ཤིང་། དེ་ནས་ཡང་། ཨེ་མ་ཧོ། དགེ་སློང་བྱང་ཆུབ་འོད་དག་གིས། རྟག་ཏུ་བསམ་པའི་བླ་མ་སྤྱན་དྲངས་པའི། བོད་ཀྱི་ཡུལ་དུ་སྐྱེས་བུ་དམ་པ་འདིའི། གཞུང་ལུགས་ཤིན་ཏུ་དར་ཞིང་རྒྱས་པར་ཤོག། ཅེས་ཞུས་པ་ན། ཇོ་བོ་རྗེས་ཤིན་ཏུ་ཐུགས་མཉེས་པའི་ངང་ནས་ལྷ་བཙུན་བྱང་ཆུབ་འོད་ཀྱི་དབུས་ཁྲོམ་ཐམས་ཅད་ལ་གཟིགས་ཤིང་། བོད་ཀྱི་སེམས་ཅན་རྣམས་ཁོ་བོ་ལ་འདི་ལྟར་དད་པ་ཆེ་བ་འདུག། ཕན་བདེའི་འབྱུང་གནས་དཀོན་མཆོག་གསུམ། ངའི་གདུལ་བྱ་འདི་རྣམས་ཐུགས་རྗེས་ཟུང་ཞིག། ཅེས་གསུངས་ཏེ་བྱིན་རླབས་མཛད་པ་རེད། དེ་ནས་ལྷ་བཙུན་བྱང་ཆུབ་འོད་ཀྱིས་ཇོ་བོ་རྗེ་རྒྱལ་པོའི་ཕོ་བྲང་དུ་སྤྱན་དྲངས་ཏེ། ཨ་ཏི་ཤ་གྲལ་གྱི་དབུ་ན་བཞུགས་ཤིང་། བློན་པོའི་འཁོར་ཚོགས་དང་བཅས་གདན་འཛོམས་པའི་དབུས་སུ་ལྷ་བཙུན་པ་བྱང་ཆུབ་འོད་ཡར་བཞེངས་ཏེ་ཇོ་བོ་ལ་ཕྱག་གསུམ་ཕུལ། གོས་ཆེན་སྣ་ལྔའི་དར་ཚོན་ཕྱག་ཏུ་བཞེས། ཤིན་ཏུ་གུས་པའི་ཉམས་དང་བཅས། ཨ་ཏི་ཤ་སྐུའི་ངལ་བ་ལ་མ་འཛེམས་པར། བོད་ཀྱི་འགྲོ་བའི་དོན་དུ་ཕེབས་པ་བཀའ་དྲིན་ཆེ། ཁོ་བོའི་ཁུ་བོ་སེམས་དཔའ་ཆེན་པོ་ཨ་ཏི་ཤ་བོད་དུ་སྤྱན་འདྲེན་པའི་དོན་དུ་སྐུ་གཤེགས་པས་སེམས་ལ་སྐྱོ་བ་ཚད་མེད་པ་ཞིག་ཡོད་ཀྱང་། དེ་རིང་བླ་མ་དངོས་སུ་མཇལ་བ་ན། ཁུ་བོ་སེམས་དཔའ་ཆེན་པོ་གཤེགས་པ་དོན་གོ་ཆོད་འདུག། བོད་འདི་ཆོས་ཟབ་ཟབ་པོ་ལས་ཀྱང་ཐོག་མར་རྒྱུ་འབྲས་ལ་བརྟེན་པའི་ཆོས་ཤིག་གནང་རོགས་ཞུ། ཞེས་ཞུས། དེ་དུས་ཇོ་བོའི་ཉེ་འཁྲིས་སུ་ཡོད་པའི་ནག་ཚོ་ལོ་ཙཱ་བས་ལྷ་བཙུན་པའི་གསུང་ཚིག་ཇི་བཞིན་ཇོ་བོ་ལ་བསྒྱུར་བ་ན། ཇོ་བོས་རེ་ཞིག་སྤྱན་གཉིས་བཙུམས་ཏེ་ཕྱག་གིས་ཐལ་མོ་སྦྱོར་བཞིན། ལྷ་བཙུན་པའི་གསུང་འདི་ཆོས་ཀྱི་གནད་གོ་བའི་གཏམ་ཡིན། ཆོས་ཟབ་པ་ལས་རྒྱུ་འབྲས་ཁོ་ན་ཡིན། ཡི་དམ་གྱི་ལྷའི་ཞལ་མཐོང་བ་ལས་ཀྱང་ལས་རྒྱུ་འབྲས་ལ་ཡིད་ཆེས་ན། དེ་ཉིད་མཆོག་ཏུ་གྱུར་པ་ཡིན། ཅེས་ལས་རྒྱུ་འབྲས་ནས་བཟུང་སྟེ་གསུང་ཆོས་དབུ་འཛུགས་མཛད་པ་རེད།